ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མི་ཐུབ་རུང་སྐྲ་དཀར་པོའི་སྐྱ་སེར་རླུང་ལ་མ་བསྐོར་ཟེར་ཡོད་རེད། རེད་མ་རེད། ད་དེ་ཡིན་ན་ང་ཚོའི་ཨ་ནི་མེས་པོ་རྣམས་ཀྱི་ཤུལ་བཞག་རིག་གནས་ཡིན་ནའི་རེད། སྤྱིའི་རིག་གནས་ཚང་མ་ལོ་ད་རྒྱུན་འཛིན་དར་སྤེལ་དང་ཨ་འདྲས་བྱེད་མ་ཐུབ་ནའི་ལས་ཨ་ནི་རྐང་པ་མ་འདྲེན་ཟེར། མདོར་བསྡུས་ནས་བཤད་ན་ཨ་འདྲས་ཟེར་ཡོད་ཀྱི་རེད། རེད་བ། དེ་རིང་ཡིན་ན་ང་ཚོ་ད་གྱོན་ཆས་འདྲ་སྙིང་རྗེ་མོ་གྱོན་བྱས་ལོ་ངོ་སྟོང་ཕྲག་ལོ་རྒྱུས་ཡོད་པའི་ལྷ་སའི་གི་ཇོ་ཁང་མདུན་ལ་སླེབས་བསྡད་ཡོད། ཨ་ནི་ཨ་ཅེ་ང་ཚོའི་གོན་ཡག་ད་ལྟ་ཆས་འདི་ག་ནས་ཆས་རེད་ལབ་ད། འདི་ན་ཁམས་སྡེ་དགེ་གི་ཆས་ལུགས་རེད་མོ། ཨ་རེད། སྡེ་དགེ་ཆས་ལུགས་ར། ཨ་རེད། ངེད་ཅག་ཚང་མ་གོན་རྒྱུ་དེ་རིང་སྡེ་དགེ་གི་ཆས་ལུགས་རེད། ས་ཆ་རེ་ལ་ཆས་ལུགས་རེ་ལུང་པ་རེ་ལ་སྐད་ལུགས་རེ་བཤད་ཡོད་རེད། རེད་མ་རེད། ཨ་ནི་དེ་རིང་མ་གཞི་ང་ཕ་ཡུལ་ནག་ཆུ་བུ་མོ་དང་ཨ་ཅག་ཡིན་ནའི་ག་ནས་རེད། ཕ་ཡུལ་རྫ་ཆུ་ཁ། རེད། ང་གཉིས་རེད། དེ་ན་ཡིན་ན་ལས་ང་ཡི་གི་རང་གི་རིག་གནས་དང་དེ་འདྲས་ལ་ཡ་གཅེས་སུ་འཛིན་བྱས་གཞན་པ་དེ་ཡག་པོ་ཡོད་མ་རེད་ཟེར་འདྲས་སྡུག་གཏམ་མ་བྱེད་བྱས་རེད་པ། གང་ག་ལོ་ལ་ཡ་འདྲས་མིག་དཔེ་གཅིག་ལ་བལྟས་བྱས་ཨ་ནི་ཡག་པོ་རེད་ཟེར་བྱས་འཛིན་ཡག་བྱས་བྱས་ཨ་ནི་ཡག་པོ་ཡོད་མཁན་སློབ་སྦྱོང་བྱས། སོ་སོའི་མ་འདང་ས་དེ་ཚོ་མར་དོར། གཞན་པའི་ཡག་པོ་ཡོད་མཁན་དེ་ཚོ་སློབ་སྦྱོང་བྱས་བྱས་ཉམས་པ་སླར་གསོ་མ་ཉམས་གོང་འཕེལ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ལ་ནི་མ་གཞི་ང་ཚོ་རིག་གནས་ཟེར་ནའི་ལས་ཨ་ནི་ཁོ་ལ་ཡ་ཚིག་དེ་གཅིག་གི་ཚིག་ཅིག་རེད། རེད་མ་རེད། ཨ་ནི་དབྱེ་བ་མང་པོ་ཡོད་རེད། རྒྱན་གོས་རིག་གནས། སྐད་ལུགས་རིག་གནས། ཟས་རིགས་རིག་གནས་ཡིན་ནའི་རེད། ཡུལ་སྐོར་རིག་གནས། ད་རིག་གནས་མང་པོ་ཡོད་རེད། ང་ཚོ་རྩོམ་ཆ་ཚང་གོན་ཡག་འདི་དེ་རེད། སྡེ་དགེ་གྱོན་ཆས་རེད། ཨ་ནི་རྗེས་ཕྱོགས་ལ་ཡ་ཁྱེད་རང་ཚོའི་ཕ་ཡུལ་གྱི་གྱོན་ཆས་འདི་སྙིང་རྗེ་མོ་ཡག་མོ་ལོ་རྒྱུས་ཡོད་པའི་གྱོན་ཆས་འདི་ཡིན་ནའི་ལས་ཨ་ནི་གོན་པ་དགའ་བསུ་ཞུ་གི་ཡིན་ལ་ནི། རྗེས་ལ་ཡང་ང་རེ་དུས་ཚོད་དང་སྐལ་བ་བྱུང་སོང་ནའི་ལས་ཡང་ཕ་ཡུལ་ནག་ཆུ་གི་གྱོན་ཆས་འདི་ཡང་དག་པ་འདི་ཅིག་གོན་གི་ཡིན། ཐུགས་རྗེ་ཆེ། ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ།